དེ་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་ལོ་གསར་ཚེས་པ་15འི་ཉིན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་གྱི་ཚོགས་ཆེན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ཁོང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་རབས་ཀྱི་བཀའ་ཆོས་སྩལ་བ་དང་། ད་ག་ནང་བཞིན་གྱི་མགོན་པོ་གང་ཉིད་ནས་ད་ལྟ་བར་དུ་ལ་ཡ་སངས་རྒྱས་བསྟན་པ་དང་འགྲོ་བའི་སྤྱིའི་དོན་དུ་ཧུར་ཐག་གནང་ཡོད་པ་དང་། མུ་མཐུད་ནས་ཁོང་ནས་དགུང་གྲངས་བརྒྱ་དང་བཅུ་གྲངས་ལྷག་བཞུགས་ནས། སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་སྤྱིའི་དོན་དུ་ལྷག་བསམ་རྣམ་དག་གི་ངོས་ནས་སྐུ་ལས་གནང་གི་ཡིན་པའི་ཞལ་བཞེས་སྩལ་གནང་མཛད་སོང་། སྤྱན་རས་གཟིགས། སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་ག་སྤྱན་སྟོང་ཡོད་ད་ཡོད་མ་རེད་དེ། ཡིན་ནའི་ག་ད་ལྷག་བསམ་རྣམ་དག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངས་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་དེ་འདུག་བྱས་ཙང་ཀ་ཅིག་གི་ཨ་ནི་ང་མདོ་སྨད་ནས་སྐྱེས་པའི་ཨ་ནི་སྤུ་གུ་ཅིག་ལྷ་ས་ཡ་རྒྱལ་བའི་ཁྲི་ལ་ཡར་འཁོད། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ནི་བཞུགས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་དུས་ད་ཆོ་ས་གང་ཡང་མི་འདུག་དེ་ནས་ཨ་ནི་རིམ་པས་ཀྱིས་སྨོན་ལམ་དམ་བཅའ་བཞག་དེ་ནས་དུས་ལོག་བྱུང་ནས་ང་ཚོ་བཙན་བྱོལ་བ་ཆགས་ནས་རང་དབང་ལྡན་པའི་ཐོག་ནས་ཆོས་ཉན་བཤད་བྱེད་ཡག་དང་། འོ་དེ་འདྲས་ཀྱི་གཞན་ལ་ཕན་ཐོགས་བྱེད་ཡག་གི་གོ་སྐབས་ཞེ་དྲག་ཡག་པོ་བྱུང་། ཨ་ནི་ང་རའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྨོན་ལམ་འདི་བརྒྱབ་བྱས་སེམས་བཟང་པོ་ཞིག་སྐྱེས་བྱས། འདུག་ཟེར་ནས་ད་མི་ཚེ་སྐྱེལ་གྱི་ཡོད་རེད། ཨ་ནི་ངའི་བསམ་བློའི་འགྲོ་སྟངས་དེ་ཚོ་བྲལ་ཏེ་ཡང་ཅིག་གི་ཚན་རིག་པ་དེ་གོ་བསྡུར་བྱེད་ཡག་ལ་ཁོ་ཆ་རྐྱེན་རེ་བ་ཡག་པོ་འདུག་དེ་འདྲ་ཡིན་དུས་ཚན་རིག་པ་མང་པོ་ཨ་ནི་ང་ཚོ་ཐུག་བྱས་སེམས་ཁམས་རིག་པའི་སྐོར་དེ་ཚོ་བྲལ་ཏེ་ཨ་ནི། གོ་བསྡུར་བྱེད་ཡག་དེ་འདྲ་ཡོང་གི་འདུག་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཆོས་དད་ཡོད་ནའི་རེད། ཆོས་དད་མེད་ནའི་རེད། གང་ལྟར་ཅིག་སེམས་ཁམས་རིག་པ་དེ་འདྲས་ཀྱི་ཐོག་ནས་གང་ལྟར་མི་མང་པོ་ཅིག་ལ་ཡ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་དེ་འདྲ་ཞིག་འདུག་ཨ་ནི་ང་རའི་ངོས་ནས་ད་གང་ཡོང་ཅི་ཡོང་ཧུར་ཐག་པ་ཐག་བྱེད་ཀྱི་ཡོད། དེ་རིང་བོད་ཀྱི་ལོ་གསར་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་བ་དེ་ཐོག་མར་ཆགས་ཀྱི་ཡོད་པས། འདི་ག་རླུང་འཕྲིན་ཁང་ནས་དད་ལྡན་མང་ཚོགས་གཅིག་ལ་ཁོང་རྣམས་ཀྱི་ཐུགས་ཚོར་སྐོར་བཀའ་འདྲི་ཞུས་པས། ཁོང་རྣམས་ནས་དེ་ལྟར་འགྲེལ་བརྗོད་གནང་གི་འདུག་འདི་ད་གཙོ་བོ་མཁན་པོ་རིན་པོ་ཆེ་ག་རེ་གསུང་གི་རེད་ཟེར་ན། ང་ཚོ་གཙོ་བོ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་མུ་མཐུད་ནས་འདི་ད་སོ་སོ་ཉམས་ལེན་བྱེད་དགོས་ཀྱི་རེད། འདི་གཙོ་བོ་འདི་ང་ཚོ་སངས་རྒྱས་ཀྱི་གོ་འཕང་འགྲོ་ཡག་གི་ཆེད་དུ་ད་གཅིག་རེད། ཡང་སོ་སོ་ཉི་མ་རེ་རེ་ལ་ཡང་རང་གི་སེམས་ལ་ཕན་ཐོགས་ཆེན་པོ་ཞུ་ཡོད་རེད་གསུང་གི་རེད་བ། དེ་ནས་མཁན་པོ་རིན་པོ་ཆེ་རང་ག་རེ་གསུང་གི་རེད་ཟེར་ན། ཁོ་རང་དགུང་ལོ་100་ལྷག་110་ལྷག་དེ་ནས་རྨི་ལམ་ནང་ལ་མང་པོ་ཅིག་བྱུང་ཡོད་རེད་ཅིག་གསུངས་ཡོད་རེད་བ་ལ། འོ་འདི་གི་ད་གཙོ་བོ་འདི་བསྟན་པ་དང་འགྲོ་བ་གི་དོན་དུ་ད་མཛད་པའི་འཕྲིན་ལས་གནང་གི་ཡོད་རེད་བ། ང་ཚོ་འདི་ནང་བཞིན་ད་ག་རང་ཅིག་ཅིག་བྱེད་ཐུབ་ན། མི་ཆ་ཚང་ཅིག་སོ་སོ་ཕན་གི་རེད། མི་མང་ཆ་ཚང་ཅིག་ཕན་ཐུབ་གི་རེད་བ། འོ་འདི་ལྟ་བུ་ཅིག་གསུངས་རེད། ད་སྐུ་མདུན་ནས་ག་དུས་ཡིན་ནའི་ལས་ད་དགུང་ལོ་100་ལྷག་ཙམ་འདྲ་བཞུགས་ཡག་གི་བཅུ་ཕྲག་གཅིག་གཉིས་འདྲ་བཞུགས་ཀྱི་ཡིན་ཟེར་ག་དུས་ནས་གསུང་གི་ཡོད་རེད་བ། ད་འདི་གཙོ་ཆེ་ཤོས་ང་རང་ཚོ་བོད་མི་ཚང་མས་ཀྱི་ད་ག་རེ་ཟེར་རེད། དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་སྐུ་མདུན་བཞུགས་ཡག་ཡིན་ཡིན་མ་རེད། ག་རེ་ཟེར་ན་སེམས་ཅན་གྱི་དོན་དུ་ག་ད་སངས་རྒྱས་ཀྱི་ཐུགས་བསྐྱེད་ད་ག་རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་སྨོན་ལམ་ག་དུས་ཡིན་ནའི་ལས་ཨ་ནི་སེམས་ཅན་གྱི་འགྲོ་དོན་མཛད་ཀྱི་ཡོད་རེད་བ། ག་དུས་ཡིན་ནའི་གསུང་གི་འདུག་བ། སྐུ་མདུན་ནས་ངས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་པའི་མ་འོངས་པ་ལས་བྱེད་ཀྱི་ཡིན། གང་ལྟར་ཐུགས་བསྐྱེད་དམ་བཅའ་དེ་འདྲས་ཅིག་ཡོད་དུས་ཙང་ནས་ཨ་ནི་དེ་ལ་ཡ་ཨ་ནི་ང་རང་ཚོས་ད་བོད་པ་ཚང་མས་ཀྱི་ད་ག་རེ་ཟེར་ན་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད་ལ། ཨ་ནི་སྐུ་མདུན་གྱི་ཐུགས་བསྐྱེད་དེ་འགྲུབ་ཡས་ཀྱི་ང་རང་ཡིན་ནའི་དུས་གཏན་དུ་ཨ་ནི་སྨོན་ལམ་ནས་རྒྱག་གི་ཡོད། སྐུ་མདུན་མཇལ་ཁ་ཅིག་ང་ཚོ་དཔེ་ མི་ཚེ་ཧ་ལས་པོ་དེ་འདི་ལས་སྐལ་བ་བཟང་མེད་བསམ་གྱི་འདུག་ར། ཨ་ནི་སྐུ་མདུན་འདས་པའི་སྐུ་མདུན་ཁོ་རང་གསུང་ཆོས་ཡང་ནས་ཡང་དུ་ད་ལོ་110བཞུགས་ཡ་རེད་ཟེར་འདི་ནི་ཅིག་གནང་གི་འདུག་འདི་ལས་ཡང་ང་ཚོ་དེ་བས་དེ་ལས་ཀྱི་ཨ་ནི་སྐུ་མདུན་གྱི་མཇལ་ཁ་གནང་དང་ཨ་ནི་སྐུ་མདུན་གྱི་གསུང་ཆོས་འདི་མཇལ་ཅིག་ཨ་ནི་ང་ཚོ་འདི་ལས་ཧ་ལས་དཔེ་མི་སྲིད་ཀྱི་ང་ཚོ་སྐལ་བ་བཟང་རེད་ཟེར་འདི་ནི་ཅིག་བསམ་བསྡད་ཀྱི་འདུག་ལ། ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་དེ་ནི་སངས་རྒྱས་ཀྱིས་མུ་སྟེགས་ཀྱི་བསྟན་པ་དྲུག་རྫུ་འཕྲུལ་གྱི་ལམ་ནས་ཕམ་པར་མཛད་པའི་རྗེས་སུ། དད་ལྡན་མང་ཚོགས་ནས་སངས་རྒྱས་ལ་མཆོད་འབུལ་བྱེད་པའི་དུས་ཆེན་ཞིག་ཡིན་ཞིང་། ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་དེ་ནི་བོད་ནང་དུ་ཕྱི་ལོ་1409ལོ་ལ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་དབུ་འཛུགས་གནང་བ་ཞིག་ཡིན་ཞིང་། ད་བར་ལོ་ངོ་600ལྷག་ཕྱིན་ཡོད་པ་རེད། ལྷག་པར་དུ་དེ་རིང་གི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་དེ་ནི་བཞུགས་སྒར་ཙམ་དུ་མ་ཡིན་པར། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་པའི་གཞིས་ཆགས་ཁག་ནས་སྲུང་བརྩི་ཞུ་གི་ཡོད་པ་རེད་འདུག་གོང་ཞུས་གནས་ཚུལ་རྣམས་བཞུགས་སྒར་ཐེག་ཆེན་ཆོས་གླིང་གི་རྒྱལ་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།